རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། བཞུགས་སྒར་རྡ་རམ་ས་ལ་ནས་VOA ཨ་རིའི་རླུང་འཕྲིན་ཁང་གི་རེས་གཟའ་ཟླ་བའི་ཀུན་གླེང་གི་ལེ་ཚན་འདི་གོ་སྒྲིག་ཞུ་གི་ཡོད། ང་བསྟན་འཛིན་དབང་འདུས་ཡིན། དེ་རིང་ང་ཚོའི་ཀུན་གླེང་གི་ལེ་ཚན་འདིའི་ནང་ཉེ་ཆར་གཞི་རིམ་མི་མང་གི་ཆེས་མཐོའི་ཁྲིམས་ཞིབ་ཁང་སླར་གསོ་དགོས་པའི་ལས་འགུལ་སྤེལ་གནང་ཡོད་པ་རེད། དེ་སོང་ཙང་ལས་འགུལ་འདིའི་མཇུག་འབྲས་དང་འབྲེལ་བའི་སྐོར་ལ་ཨ་ནི་གཞི་རིམ་མི་མང་རེ་འབོད་ཚོགས་པའི་ཚོགས་གཙོ་བསྟན་དབྱངས་ལགས་དང་རྒྱུན་ལས་ཚེ་རིང་གསལ་བརྟན་ལགས་རྣམ་གཉིས་ལྷན་དུ་གླེང་མོལ་ཞུ་ཡ་ཡིན། དབྱངས་དགའ་ལགས་དང་ཚེ་རིང་གསལ་བརྟན་ལགས་ང་ཚོའི་ལེ་ཚན་ནང་ཕེབས་པར་ཐོག་མ་དེ་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། བཀྲ་ཤིས་བདེ་ལེགས། ཨ་ནི་ངས་དང་ཐོག་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་ཁ་སང་གྲོས་ཚོགས་མཐའ་མའི་སྐབས་སུ་ད་བཅའ་ཁྲིམས་ཁྲིམས་ཞིབ་ཁང་འབྲེལ་བའི་བཅའ་ཁྲིམས་ཇེ་སྡུག་ཕྱིན་ཡོད་རེད། དེའི་གི་ཕྱིན་པ་དེ་གི་རྣམ་པ་ཚོས་ཀྱི་ག་ལབ་དགོས་རེད། ད་ལས་འགུལ་གྱི་དམིགས་ཡུལ་འགྲུབ་པ་ཞིག་ལ་ཨ་ནི་གཟིགས་ཀྱི་ཡོད་ན། ད་ང་ཚོས་ཀྱི་ད་ལན་གྱི་ལས་འགུལ་སྤེལ་བའི་གི་གོ་དོན་འདི་ཨ་ནི་འདུག་སེ་བྱས་ནས་ཆེད་དུ་མངགས་བྱས་ནས་ཚོགས་ཐེངས་བརྒྱད་པའི་འདི་སྟེང་ལ་ང་ཚོ་གོ་དོན་གཙོ་བོ་འདི་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་ནང་ལ་ཁྲིམས་ཞིབ་པ་ཆེ་བ་དང་གཞན་ཅིག་ཕེབས་ཡས་ཀྱི་ཨ་ནི་བཅའ་ཁྲིམས་བསྐྱར་བཅོས་འདི་ལ་ཨ་ནི་ད་ལན་འདུག་སེ་ཅིག་བཅའ་ཁྲིམས་བསྐྱར་བཅོས་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་དོན་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། འདི་ད་ད་ལན་ཡང་ཅིག་བྱུང་བ་གི་ཨ་ནི་ཚང་མས་ཀྱི་མཁྱེན་གྱི་ཡོད་རེད། ཨ་ནི་འདི་ང་ཚོའི་གི་གོ་དོན་གཙོ་བོ་དེ་འགྲུབ་པའི་གི་ཨ་ནི་བྱུང་སོང་བསམ་གྱི་འདུག་ཨ་ནི་ཡང་གོ་དོན་གཞན་པ་དེ་འདྲ་ཡོད་རེད་དེ། དེ་རྗེས་ནས་ག་ལེ་ག་ལེ་འགྲུབ་ཀྱི་རེད་བ། འདི་ང་ཚོའི་གོ་དོན་ད་ལན་གྱི་གོ་དོན་དེ་འགྲུབ་སོང་བསམ་གྱི་འདུག་ལགས་སོ། ཨ་ནི་ཚེ་རིང་གསལ་བརྟན་ལགས་ང་ལ་བཀའ་འདྲི་ཞུ་ཡ་དེ་འདི་ཡིན། ད་རྣམ་པ་ཚོ་གི་གོ་དོན་གཞིར་བཟུང་གི་ད་ཁྲིམས་ཡིག་ཏུ་བསྐྱར་བཅོས་ཅིག་ཕྱིན་ཡོད་རེད་བ། དེ་ཡིན་དུས་འདིའི་ནང་ལོགས་ལ་ད་དེ་སྔ་དང་མི་འདྲ་བའི་ནང་དོན་གཙོ་བོ་རུ་ག་རེ་ག་རེ་ཞིག་གི་ཐོག་ལ་ནི་བསྐྱར་བཅོས་ཕྱིན་ཡོད་ན། ད་ཁ་སང་འདི་ཁྲིམས་ཡིག་བསྐྱར་བཅོས་ཕྱིན་ཡས་འདིའི་ནང་ལ་ད་ད་ལྟ་སྔོན་མ་92ལོ་ལ་ཡ་གཏན་འབེབས་བཟོས་པ་ནས་ད་དེ་ནས་བསྐྱར་བཅོས་མང་པོ་ཕྱིན་བྱས་གང་ལྟར་ད་ལོ་30ཟེར་དུས་ཚོད་དེ་2021ལོ་རྫོགས་པ་རེད། ད་དེ་ནས་ད་ལྟ་བར་དུ་ས་མིག་སྟོང་པ་ལྷག་པ་དེ་ད་ད་རེས་ལོ་10ཅིག་ཡར་སྣོན་ཐུབ་པ་དེ་གི་ཐོག་ནས། ད་གནས་སྐབས་ཀྱི་དཀའ་ངལ་ཅིག་སེལ་ཐུབ་པ་རེད་བསམ་དྲན་གྱི་འདུག་ད་ཡིན་ན་ང་ཚོས་བཅའ་ཁྲིམས་ནང་ལ་གཟིགས་པ་ཡིན་ན། ད་ལྟའི་གི་བཅའ་ཁྲིམས་ཀྱི་ཚིག་དོན་གཞིར་བཟུང་བྱས་པ་ཡིན་ན། ཨ་ནི་ད་ཆ་རྐྱེན་ནང་ལོགས་ལ་ཡ་བོད་ཀྱི་ཡུལ་མི་ཡིན་པ། རང་ལོ་50ལོན་པ། ཨ་ནི་ཁྲིམས་ཁང་ཞིག་ལ་ལོ་5ཁྲིམས་དཔོན་བྱས་མྱོང་བ། ཡང་ན་ཁྲིམས་ཁང་ཞིག་ལ་ལོ་10ཁྲིམས་རྩོད་མཁས་པའི་གྲལ་སླེབས་པ་དེ་འདྲའི་གི་ཆ་རྐྱེན་ཞིག་ཡོད་རེད། དེ་དགོངས་པ་ཡག་པོ་ཅིག་མ་བཞེས་པ་ཡིན་ན། ད་ལྟ་བར་དུ་ང་ཚོའི་བཅའ་ཁྲིམས་ཀྱི་འགྲེལ་བརྗོད་རྒྱབ་སྟངས་འདི་ཁྲིམས་ཁང་ཟེར་དུས་རང་བཙན་ཡོད་པ་ཅིག་རྒྱལ་ཁབ་ཅིག་ཟེར་གྱི་རེད། ཁྲིམས་དཔོན་ཟེར་དུས་རང་བཙན་ཡོད་པའི་རྒྱལ་ཁབ་ཅིག་ཟེར། ང་ཚོ་ད་ལྟ་ཁྲིམས་ཞིབ་ཁང་དང་ཁྲིམས་ཞིབ་པ་ཟེར་གྱི་དུས་ད་ནི་འདི་ཁ་གསལ་པོ་མ་བཟོས་ན་མ་འོངས་པ་ལ་ཡིན་ན་ལོ་10་15ལ་དེ་འདྲའི་མི་ཅིག་རྙེད་དེ་ཁག་པོ་ཞེ་པོ་རེད་བསམ་དྲན་གྱི་འདུག་དེ་ག་རེ་ཟེར་ན་ཁོ་རང་ཚོ་གི་ད་ལྟ་འདི་དེའི་ཐོག་ལ་ཡང་དགོངས་པ་ནན་པོ་ཅིག་མ་བཞེས་པ་ན་ང་ཚོ་མི་མི་རབས་ནས་ག་རེ་བྱས་རེད་ཟེར་ནས་དྲི་བ་དེ་འདྲ་བཏང་གི་འདུག་སྟེ་རྩེ་གར་ཕྱིན་ན་འདི་རག་ཡོད་པ་ཅིག་མ་རེད་པ། རང་བཙན་ཡོད་པའི་རྒྱལ་ཁབ་ཅིག་གི་ཁྲིམས་དཔོན་ལོ་5གནང་མཁན་དང་ཁྲིམས་རྩོད་མཁས་པ་ལོ་10བྱེད་མཁན་ཚོ་ཁོ་རང་ཚོ་གི་དེ་ལས་ཐོབ་ཐང་ཆེ་ཅིག་དང་དེ་གི་གནས་བབ་ཀྱི་ཐོག་ལ་འགྲོ་གི་རེད། གཅིག་རེད། གཉིས་ནི་བོད་ཀྱི་ཡུལ་མི་ཡིན་པ་ཅིག་རག་ཁག་པོ་རེད། གསུམ་ནི་ཡང་བཙན་བྱོལ་བོད་མིའི་བཅའ་ཁྲིམས་དང་འབྲེལ་བ་ཡོད་ཀྱོག་གི་ཁྲིམས་དང་སྒྲིག་གཞི་ཟེར་མཁན་དེ་བློ་ལ་ཚུད་ཐུབ་པ་ཅིག་ཁག་པོ་ཞེ་པོ་ཅིག་རེད་པ། དེ་འདྲ་ཡིན་དུས་རྙེད་ཁག་པོ་ཞེ་པོ་དེ་སྔོན་མ་ནས་བཟོས་པ་དེ་མ་འོངས་པ་ལ་ཡིན་ན་རྙེད་ལམ་ཁ་དེ་མེད་པ་ཡིན་ཙང་ད་ལྟ་དཀའ་ངལ་དེ་མུ་མཐུད་ནས་བསྡད་ཀྱི་རེད། དེ་ད་ལྟ་མུ་མཐུད་ནས་ཁོ་རང་ཚོ་དགོངས་པ་བཞེས་དགོས་ཡ་གནད་འགག་དེ་ཆགས་ཀྱི་འདུག་དེ་རེད། ད་ལྟའི་གནས་སྐབས་ལ་ལོ་10དེ་ད་21ནས་བརྩིས་པ་ནས་31བར་དུ་ཅིག་སླེབས་འོང་དུས་ད་ནི་གནས་སྐབས་དཀའ་ངལ་ཅིག་སེལ་འགྲོ་གི་ཡོད་རེད། ད་མུ་མཐུད་ནས་འགྱུར་བ་མ་བཏང་ན་ད་ལྟ་དཀའ་ངལ་དེ་ཡང་འཕྲད་ཡ་གི་ཉེན་ཁ་དེ་མུ་མཐུད་ནས་ཡོད་རེད་བསམ་དྲན་གྱི་འདུག་ད་གཞན་པ་དེ་འདྲ་འགྲོ་གི་རེད། ལགས་སོ། ད་མུ་མཐུད་ནས་དཀའ་ངལ་འཕྲད་ཀྱི་རེད་གསུང་ཡ་དེ་ད་རྒྱུ་མཚན་གཙོ་བོ་འགྲོ་དེ་གནད་འགག་འགྲོ་ཅིག་ག་བ་ལ་ཐུག་བསྡད་ཡོད་རེད་ད། ད་གནད་འགག་དེ་ད་ད་ག་རང་རེད། བོད་ཀྱི་ཡུལ་མི་ཡིན་པ་རང་ལོ་50ལོན་པ། ཁྲིམས་ཁང་ཞིག་ལ་ལོ་5ཁྲིམས་དཔོན་བྱས་མྱོང་བ། ཟེར་ཏེ་རང་བཙན་རྒྱལ་ཁབ་ཅིག་གི་ཁྲིམས་ཁང་དེ་རང་བཙན་རྒྱལ་ཁབ་ཅིག་གོ་གི་ཡོད་རེད། ཨ་ནི་ཡང་ན་ཁྲིམས་ཁང་ཞིག་ལ་ལོ་10ཁྲིམས་རྩོད་མཁས་པའི་གྲལ་ལ་སླེབས་པ་ཟེར་དེ་རང་བཙན་རྒྱལ་ཁབ་ཅིག་ལ་གོ་གི་ཡོད་རེད་བ། དེ་འདྲ་ཡིན་དུས་ཙང་ནི་དང་པོ་ཁྲིམས་ཁང་དང་ཁྲིམས་ཞིབ་ཁང་ཟེར་གནས་ཚུལ་འདི་གསལ་པོ་མ་བཟོས་པ་ཡིན་ན། རང་བཙན་རྒྱལ་ཁབ་ཅིག་གི་ཁྲིམས་དཔོན་ཅིག་ང་ཚོ་དེ་ལ་སླེབས་ཐུབ་ཡ་ཁག་པོ་རེད། དེ་ཡང་མི་གཅིག་ཡོད་ནས་ཕན་གྱི་ཡོད་མ་རེད། འོས་མི་གཉིས་བཏོན་དགོས་ཀྱི་ཡོད་རེད་བ། ད་ཉུང་མཐའ་ལ། དེ་འདྲ་གི་བཏོན་ཡ་དེ། མི་དེ་རྙེད་དགོས་རེད། ཨ་ནི་དེའི་ཐོག་ལ་ཕྱག་ལས་གནང་ཡ་གི་འདོད་པ་ཡོད་མཁན་ཅིག་དགོས་རེད། དེ་འདྲ་གི་གདམ་ག་བཏང་ཡ་ཅིག་དགོས་རེད། དེ་ལམ་ཁ་དེ་དཔེ་མི་སྲིད་ཁག་པོ་རེད་བསམ་དྲན་གྱི་འདུག་ལགས་སེ། ཨ་ནི་དེ་ཡང་ན་ང་དང་འདི་ཞུ་བསམ་སོང་། ད་ད་རེས་ཀྱི་གྲོས་ཚོགས་འདིའི་ཐོག་ལ་ད་སྤྱི་འཐུས་རྒྱུན་ལས་བརྒྱུད་བྱས་ཚོགས་གཙོ་མཆོག་དང་དེ་ཚོ་བརྒྱུད་ནས་ཨ་ནི་ག་རེ་གནང་ཡོད་རེད་ལབ་ན། ད་ལྟ་གི་ཁྲིམས་ཞིབ་པ་གི་འོས་ཆོས་དང་ད་ག་ནང་བཞིན་གྱི་ཨ་ནི་དུས་ཡུན་གྱི་ལས་ཡུན་གྱི་སྐོར་གྱི་ཁྲིམས་འཆར་ཅིག་ཏུ་གནང་ཡོད་ར། གཉིས་ཅིག་ཏུ་དེབ་ཅིག་གནང་ཡོད་དུས་དེ་བསྐྱར་བཅོས་གནང་ཡོད་དེ་ལ་ཨ་ནི་དེབ་ཅིག་ཏུ་གཉིས་མཉམ་དུ་བསྣམས་ཡ་དེ་ལ་རྣམ་པ་ཚོའི་ངོས་ནས་ཨ་ནི་བསམ་ཚུལ་རེ་བ་དེ་ག་འདྲ་རེ་བ་ཅིག་འདུག་དེའི་ཐོག་ལ། ད་ད་ལན་གྱི་དུས་ལས་རིམ་འདི་ནང་ལོགས་ལ་གཉིས་མཉམ་དུ་བསྣམས་དགོས་ཡ་འདི་གི་ད་གལ་ཆེན་པོ་ཞེ་པོ་ཅིག་གི་ཆགས་བྱས་ནས་ནི་ད་དུས་བྱས་ནས་གནང་རོགས། འོན་ཀྱང་ད་དངོས་གནས་བྱས་པ་ཡིན་ན་ད་ང་ཚོའི་གི་ཁྲིམས་ཀྱི་བཟོ་ཡས་བཅའ་ཁྲིམས་བསྐྱར་བཅོས་ཀྱི་འགན་དེ་ཆ་ཚང་ཨ་ནི་ཁྲིམས་བཟོ་ལྷན་ཚོགས་ལ་ཡོད་དུས་ཀ་ནི་རེ་རེ་ཕེབས་པ་ཡིན་ན་གི་ཚང་མས་གི་འདི་ལ་ཨ་ནི་ད་ལྟའི་ཆ་ལ་ དཀའ་ངལ་འཕྲད་བསྡད་པ་འདི་སངས་ཡ་ཆེད་དུ་ཡིན་དུས་ཀ་ནི། དངོས་གནས་བྱས་ན་གཅིག་གཅིག་གིས་ཕེབས་པ་ཡིན་ན་གི་རྒྱབ་སྐྱོར་ཐོབ་དགོས་ཡ་གཅིག་རེད་དེ། ད་ཁོར་ཡུག་ཁོ་ར་དེ་འདྲས་ཅིག་ཆགས་ཡོང་དུས་ཀ་ནི་ཛ་དྲག་ཅིག་ཆགས་ཡོང་དུས་ཀ་ནི་ད་ལན་འདི་ལ་གཉིས་མཉམ་དུ་འདུག་བསྣམས་ཕེབས་པ་དང་སྟངས་འཛིན་གནང་བ་དེ་ཡག་པོ་བྱུང་སོང་བསམ་གྱི་འདུག་ལགས་སོ། ཨ་ནི་ད་ག་ནང་བཞིན་གྱི་ད་ལྟ་དེ་རྣམ་པ་ཚོས་ད་ལས་འགུལ་ཅིག་སྤེལ་གནང་ཡོད་རེད་བ། ལས་འགུལ་དེ་སྤེལ་གནང་དུས་ད་དེའི་གི་བོད་མིའི་སྤྱི་ཚོགས་ནང་གི་ད་དམངས་གཙོའི་དོན་དང་ལྡན་པ་ཞིག་ཡོང་ཡ་ལ་ཨ་ནི་ལས་འགུལ་འདི་གི་ད་ནུས་པ་ཡིན་ན་ཅིག་ག་འདྲ་ཐོན་ཡོད་རེད་བསམ་གྱི་འདུག་དཔེར་ན་ད་སྤྱི་ཚོགས་རྣམས་ཀྱི་དེ་སྤྱི་འཐུས་རྣམས་ཀྱི་ད་ལས་འགུལ་བྱེད་སྟངས་ཡིན་ན་རེད། ད་མི་མང་གི་འགན་འཁྲི་ཅིག་ཡོད་རེད་བ། འཁྱེར་སྟངས་ཡིན་ན་རེད། དེའི་ཐོག་ལ་ཡང་ནུས་པ་འདྲ་བོ་ཅིག་དང་ད་ག་ནང་བཞིན་ཤུགས་རྐྱེན་འདྲ་བོ་ལབ་དགོས་རེད། ད་བློ་སྟོབས་ཡིན་ན་རེད། གསར་པ་ཅིག་ག་འདྲ་འདྲ་བོ་ཅིག་རྙེད་ཐུབ་པ་ཅིག་དགོངས་ཀྱི་ཡོད་ན། ལགས་འོང་། ད་ང་ཚོས་འདིའི་ལས་འགུལ་འདི་སྤེལ་ཕྱིན་ནས་སྤྱི་འཐུས་རྣམ་པ་ཚོ་ལ་འགན་ཡིན་ན་གི་འགན་གྱི་ཐོག་ནས་འགན་ཏག་ཏག་ཅིག་འཁུར་དགོས་ཡོད་པའི་གི་ད་ང་ཚོའི་མི་མང་གི་ཐོག་ནས་འདུག་སེ་ཡར་ཞུ་གཏུག་ཞུས་པ་རེད། མི་མང་གི་ངོས་ནས་ཡིན་ན་གི་ད་སྤྱི་ཚོགས་ནང་ལོགས་ལ་ལྷག་པར་དུ་བཙན་བྱོལ་སྒྲིག་འཛུགས་དང་མང་གཙོ་ཀ་བ་གསུམ་དང་ཨ་ནི་ང་ཚོའི་གི་ད་ལྟའི་གི་ཡ་ཞབས་བཀྱག་སྒང་ལ་ཡར་བསྐྱལ་བཞག་པའི་གི་ཨ་ནི་སྐུ་ཚབ་རྣམས་ཀྱིས་འགན་ག་འདྲས་འཁྱེར་གྱི་འདུག་འདིའི་ཐོག་ལ་ང་ཚོ་གོ་རྟོགས་དང་འདིའི་ཐོག་ལ་མི་མང་ལ་དངོས་གནས་དྲང་གནས་ཀྱི་གོ་རྟོགས་ཡག་པོ་ཅིག་འགྲོ་ཡོད་རེད་བསམ་གྱི་འདུག་འོན་ཀྱང་མི་མང་ཚོས་ཀྱིས་ད་མང་གཙོ་འདི་མ་སྐྱབས་མགོན་རིན་པོ་ཆེ་གིས་ཐུགས་བརྩེ་བ་ཆེན་པོ་ཐོག་ནས་གསོལ་རས་གནང་བཞག་ཡོད་རེད་དེ། ཡང་འགན་འཁུར་དུས་ཡིན་ན་གི་འགན་དེ་ཏག་ཏག་ཡིན་ལུགས་ཚུལ་ལྡན་བྱས་ནས་འཁུར་དགོས་ཡོད་པ་འདི་ཡང་མང་ཚོགས་ལ་དངོས་གནས་དྲང་གནས་ཀྱི་བརྡ་ལན་ཡག་པོ་ཅིག་འགྲོ་ཡོད་རེད་བསམ་གྱི་འདུག་གཞི་རིམ་མི་མང་ངོས་ནས་ད་ལྟ་བར་དུ་སྐྱབས་མགོན་རིན་པོ་ཆེ་གིས་གང་དགོངས་པ་གཞིར་བཟུང་གིས་སྒྲུབ་ཀྱི་ཡོད་རེད། ཡ་རབས་བཟང་སྤྱོད་དེ་གཙོ་བོར་གྱུར་ནས་ཨ་ནི་ང་ཚོས་ཀྱི་ད་ལྟ་བར་དུ་ཞུ་གཏུག་བྱས་ཡོད་རེད། དང་པོ་སྔོན་ནས་ང་ཚོས་བརྒྱུད་རིམ་2021ནས་སྙན་ཞུ་གི་བརྒྱུད་ལམ་ནས་ཐད་གཏོང་གི་བརྒྱུད་ལམ་ནས་ས་རྟགས་བསྡུ་རུབ་ཀྱི་བརྒྱུད་ལམ་ནས་ཨ་ནི་དེ་ནས་ངོ་བཅར་ཞུས་ནས་དེ་འདྲས་བྱས་ནས་ཡང་ཡ་རབས་བཟང་སྤྱོད་དང་ཁྲིམས་དང་ལུགས་མཐུན་པའི་གི་ཐོག་ནས་ང་ཚོས་ཀྱི་འབོད་སྐུལ་ཞུས་ཡོད་རེད། སོང་ཙང་དེའི་སྤྱི་འཐུས་རྣམ་པ་ཡིན་ན་རེད། མཛད་གཙོ་རྣམ་པ་དང་འགན་འཁུར་མཁན་རྣམ་པ་མི་མང་གི་ངོས་ནས་ག་འདྲས་བྱས་ནས་ཕྱར་གྲུ་མཉམ་འདེགས་གནང་དགོས་ཡོད་པ་དེ་མིག་དཔེ་བཟང་པོ་ཅིག་དང་གོ་རྟོགས་ཡག་པོ་ཅིག་སྤེལ་ཡོད་པའི་གི་ཏན་ཏན་རེ་བ་དང་འདི་ཡིད་ཆེས་ཞུ་གི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་ལྟ་དེ་བསྟན་ལགས་ཀྱིས་གསུངས་གནང་སོང་། ད་རྣམ་པ་ཚོའི་ལས་འགུལ་འདི་མི་མང་གི་ལས་འགུལ་ཡིན་པ་མ་ཟད་དེ་ཡང་ད་འཚེ་བ་དང་དེ་འདྲའི་མེད་པའི་ཞི་བའི་ཐོག་ནས་དེ་འདྲ་སྤེལ་ཡིན་གསུངས་གནང་འདུག་བ། དེ་ཡིན་སོང་ད་ཨ་ནི་ཁ་སང་དུ་ད་མི་ཁ་ལོ་བ་རེད། ད་མི་ཁ་ཤས་ཅིག་གིས་ད་སྤྱི་འཐུས་རྣམ་པ་ཡར་མར་ཕེབས་དགོས་ཟེར་ཡང་དེ་ཚིག་ངན་བཤད་དང་དེ་འདྲའི་གི་གནས་སྟངས་ཅིག་ཏུ་གསུངས་ཡོད་རེད། ད་ག་ནང་བཞིན་གྱི་ཨ་ནི་འདི་གནས་སྟངས་འདི་འདྲའི་དེ་ཡི་གི་ཨ་ནི་རྣམ་པ་ཚོའི་གི་ལས་འགུལ་གྱི་ངོ་བོ་དང་ཏག་ཏག་ཅིག་བསྡད་ཀྱི་ཡོད་ན་འདི་ག་འདྲ་ཡིན་ན། ལགས་འོང་། ད་ང་ཚོས་ཁ་སང་ད་ལྟ་དེ་དབང་འདུས་ལགས་ཀྱིས་གསུངས་པ་གཞིར་བཟུང་གིས་ད་མི་མང་རེ་གཉིས་ཅིག་ནས་དེ་འདྲས་ཅིག་བྱུང་ཡོད་ས་རེད། འོན་ཀྱང་རྣམ་པ་ཚོས་ཀྱིས་དང་རྒྱ་ཆེ་མང་ཚོགས་ཀྱིས་གཟིགས་ཡོད་རེད། ང་ཚོས་ཀྱི་གཞི་རིམ་མི་མང་ལས་འགུལ་བ་ཡོངས་ལ་དང་པོ་གོང་ནས་ད་ལྟ་ང་ཚོ་དབུ་འབྱེད་མཛད་སྒོ་སྐབས་དང་རེད། ཨ་ནི་འདི་ནི་མ་ལ་འགྲེལ་བཤད་བརྒྱབ་ཡོད་རེད། ང་ཚོས་ཀྱི་སྒྲིག་གཞི་གཅིག་གཞི་བཟུང་གི་ཐོག་ནས་ཨ་ནི་བཟང་སྤྱོད་ལྡན་པའི་གི་ཐོག་ནས་ཞུ་གཏུག་གི་ལས་འགུལ་ཅིག་རེད། འདི་ལ་ང་ཚོས་ཀྱི་སྤྱི་འཐུས་བྱེ་བྲག་པ་ཡིན་ན་རེད། སྤྱི་འཐུས་རྣམ་པ་ཚོ་ལ་ཕེབས་དུས་ག་ཕྱག་ལས་ཡག་པོ་གནང་རོགས་གནང་ལབ་ནས་འབོད་སྐུལ་ཞུ་ཡ་མ་གཏོགས་ཨ་ནི་འདི་བཟང་སྤྱོད་ལས་འགལ་བའི་གི་དེ་ང་ཚོས་ཀྱི་རྩ་བ་ཉིད་ནས་ཨ་ནི་ངོས་ལེན་ཞུ་ཐབས་མེད་པ་དང་དེ་འདྲས་ཅིག་མ་གནང་དགོས་ཡ་དེ་གལ་ཆེན་པོ་རེད། ལྷག་པར་དུ་སྐྱབས་མགོན་རིན་པོ་ཆེའི་སྔོན་ལ་འཁྱོལ་པ་ཡིན་ན་འདི་ང་ཚོ་ལ་མ་དགོས་ཡ་ཅིག་རེད། སྤྱི་འཐུས་རྣམ་པ་ཚོ་ཡིན་ན་ང་རང་རང་གི་སྤྱི་འཐུས་རེད། ཁོང་རྣམ་པ་ཚོ་ལ་འབོད་སྐུལ་ཞུ་བ་ཡིན་ན་ཏན་ཏན་གྱི་འགྲོ་གི་རེད། མ་གཞི་དེ་ཁ་ངན་ཚིག་ངན་བྱེད་པ་ཡིན་ན་དེ་ཏག་ཏག་ཅིག་བསྡད་ཀྱི་ཡོད་མ་རེད། ང་ཚོའི་གི་ངོ་བོ་ཁོ་རང་མ་རེད་བ། དམིགས་ཡུལ་ཁོ་རང་མ་རེད། སོང་ཙང་དེ་འདྲའི་བྱུང་བ་དེ་ང་ཚོ་སུ་ལ་ཡིན་ན་གི་ཕན་ཐོགས་ཡ་མེད་པ་ཅིག་དང་དེ་ང་ཚོས་ངོས་ལེན་ཐུབ་ཐབས་མེད་པ་ཅིག་རེད། འོ་འདི་འདྲ་ཅིག་ཞུ་ཡ་ཡིན། ལགས་སོ། ཚེ་རིང་ཚེ་ཐར་ལགས། ང་ད་འདི་བཀའ་འདྲི་ཞུ་དགོས་བསམ་འདུག་ད་ལྟའི་ཆ་ལ་ད་ང་ཚོ་གི་གོ་ཡ་བྱས་པ་ཡིན་ན་སྤྱི་ཚོགས་དྲ་ལམ་ཁག་ཡིན་ན་རེད། དེ་ཚོའི་ནང་ལོགས་ལ་ད་ག་རེ་གསུང་གི་འདུག་ལབ་ན། རྣམ་པ་ཚོས་ད་རྩེད་ཐང་ནས་ཡར་ཐོན་རྗེས་ལས་ཁུངས་འགྲམ་ལ་སྐད་འབོད་ཅིག་གནང་ཡོད་རེད་བ། འདི་གནང་ཡ་འདི་དང་ད་ག་ནང་བཞིན་གྲོས་ཚོགས་ཉིན་གཅིག་དང་ཕྱེད་ཀ་རིང་ཚོགས་མ་ཐུབ་ཡ་འདི་རྣམ་པ་ཚོ་གི་རྐྱེན་བྱས་ནས་འདི་འདྲས་ཅིག་རེད་གསུང་གནང་གི་འདུག་འདི་དངོས་ཡོད་ཀྱི་གནས་སྟངས་འདི་ག་འདྲས་རོ་ཅིག་རེད། འདི་ཅིག་གསུང་རོགས་གནང་། རྩ་བའི་ང་ཚོ་ད་ལྟ་བདེ་སྲུང་དང་འབྲེལ་ཡོད་ལས་ཁུངས་ལ་བཀའ་འཁྲོལ་ཞུས་པ་གཞིར་བཟུང་བྱས་ནས་ང་ཚོ་ཕ་གིའི་སིལ་བུ་ཐང་ག་ལ་མི་མང་འཛོམས་ནས་བསྡད་པ་རེད། ད་མི་མང་འཛོམས་བྱས་ནས་ཉི་མ་གསུམ་ཆ་ཚང་འཛོམས། ཉི་མ་བཞི་པ་དེ་ལ་ཡ་ཨ་ནི་ད་གང་ལྟར་ཅིག་དངོས་གནས་བྱས་ན་མང་གཙོའི་ལམ་ལུགས་དང་མཐུན་པ་བྱས་པ་ཡིན་ན། སྤྱི་འཐུས་གྲོས་ཚོགས་ཀྱི་ནང་ནས་འཐུས་མི་འདྲ་བོ་ཅིག་ཡང་ན་ཚོགས་གཙོ་ཚོགས་གཞོན་སྐུ་ཚབ་འདྲ་བོ་ཅིག་ཡང་ན་ཚོགས་གཞོན་འདྲ་བོ་ཅིག་མར་ཕེབས་བྱས་ནས། ཁྱེད་རང་ང་ཚོས་ག་རེ་ཟེར་ན་ང་ཚོའི་གི་ལས་འགུལ་དམིགས་ཡུལ་ཁོ་རང་དང་པོ་ནས་ཡིག་ཐོག་ལ་ཕུལ་ཚར་བ་རེད། དོན་ཚན་གཅིག་མིན་ཞུ་ཡ་མ་རེད། དེ་ཕུལ་བ་ཡིན་དུས་ད་ནི་ཨ་ནི་ཁྱེད་རང་གི་ཚོ་གི་ལས་འགུལ་འདི་ཨ་ནི་ང་ཚོའི་གི་ད་རེས་ཁྲིམས་འཆར་ནང་སླེབས་ཀྱི་ཡོད། ཨ་ནི་མི་མང་ཚོ་ཐུགས་ལྷོད་ལྷོད་བྱེད། ཁྱེད་རང་ཚོ་དངངས་སྐྲག་བྱེད་དགོས་མ་རེད་གསུང་ཡས་ཀྱི་བསླབ་བྱ་འདྲ་བོ་ཞིག་ཚིག་གཅིག་རྒྱག་ག་ཡོང་བ་ཡིན་ན་ལ། མི་མང་བློ་བདེ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བ། ག་རེ་ཟེར་ན་ང་ཚོ་དགྲ་ཁ་གཏད་གང་ཡང་མ་རེད་བ། ང་ཚོ་མགོ་དང་དམངས་བར་ལ་གི་ལས་དོན་གཅིག་གི་ཐོག་ལ་རྩོད་པ་རྒྱག་གི་ཡོད་རེད་བ། དེ་འདྲའི་གི་ཚིག་གཅིག་ཟུར་གཅིག་ཡོད་མ་རེད། སྤྱི་འཐུས་ཀྱི་ལས་རིམ་ནང་ལ་ཁྲིམས་བཟོ་གི་བརྗོད་པ་དང་པོ་གཉིས་པ་ཟེར་གྱི་ཁྲིམས་ག་རེ་ཐོག་ལ་བཟོ་གི་ཡོད་པའི་དེ་ང་ཚོ་མགོ་ཚོས་ཀྱི་ཡོད་མ་རེད། དེ་འདྲའི་ཚོས་ཀྱི་མེད་དུས་ཙ་ནི་ད་མི་མང་ཚོ་ཉི་མ་བཞི་པ་སླེབས་དུས་ཙ་ནི་ད་ང་ཚོ་འདི་འདྲའི་དེ་ན་སྤྱི་འཐུས་ཚོ་ང་ཚོ་མཐོང་ཁོ་ར་མཐོང་གི་ཡོད་ས་མ་རེད། ད་ང་ཚོ་དེ་གང་དེ་ཅིག་ལྟ་ག་འགྲོ་གི་ཡིན་ཟེར་ནས་དེ་འདྲ་ལས་ཀྱི་འདུག་བ། འདི་ཡིན་དུས་ད་ནི་ད་ང་ཚོ་འདུག་སེ་མ་རེད། ང་ཚོ་ལྷོད་ལྷོད་ཅིག་དེ་ཞིག་ཅིག་འགྲིག་རེད་ཟེར་ག་ལ། ང་ཚོ་འགོ་ཁྲིད་མཁན་ཚོ་གི་སྐད་ཆ་བཤད་པ་ལ་ཁོ་ཚོ་ཉན་གི་མི་འདུག་བ། ཁྱེད་ཚོར་ཐབས་ཤེས་གཞན་པ་གང་དགོས་ཀྱི་མི་འདུག་བ། ང་ཚོ་འདིར་ནང་འཛུལ་དེ་ནི་ཊི་ཝི་ལྟ་དེ་ནི་གཞིས་ཆགས་ནང་བསྡད་ཤེས་ན་འགྲིག་གི་འདུག་བ། དེ་ནས་དེ་ནི་ཉན་གི་ཡོད་མ་རེད། མ་ཉན་དུས་ད་ཁོ་ཚོ་འདི་གང་བར་དུ་འགྲོ་གི་ཟེར། ང་ཚོ་ད་སྒང་ལ་མཉམ་དུ་ཡར་ཡོང་རེད། ད་སྒང་དུ་སླེབས་ཚར་བའི་རྗེས་ལ་ཡ་ཡིན་ན་ཡང་སུ་གཅིག་གིས་ཁ་ངན་ཚིག་ངན་ཟེར་དེ་ཚིག་གཅིག་ལབ་ཡོད་མ་རེད། ད་ཡིན་ན་སྐད་འབོད་ཁ་ཤས་ཤིག་བརྒྱབ་ཡོད་རེད། སྐད་འབོད་འདི་ནང་ལ་ག་རེ་བརྒྱབ་ཟེར་ན། ཁྲིམས་ཞིབ་ཁང་སླར་གསོ་དགོས་ཟེར་ཚིག་འདི་རེད། དེ་མ་གཏོགས་ས་རེ་གཅིག་གིས་གང་ཡང་བདེན་ཚིག་སྨོན་ལམ་དང་ཨེ་འདྲ་འདོན་བྱས་ནས་བསྡད་དེ་ཡོད་རེད་པ། ད་འདི་འདྲ་བསྡད་དེ་ཆུ་ཚོད་10་དང་ཕྱེད་ཀ་ཙམ་ལ་ཡིན་གྱི་རེད། ད་གང་ལྟར་ཁོང་ཚོ་གསོལ་ཇའི་བར་གསེང་བར་དུ་ང་ཚོ་བསྡད་བསྡད་ཀྱི་ཡིན། སྤྱི་འཐུས་ཚོས་གསོལ་ཇའི་བར་གསེང་སྐབས་ལ་མར་ཅིག་འདོན་གྱི་རེད། ད་དེ་དུས་སྐབས་ལ་ང་ཚོ་དེ་མཐོང་བ་ཅིག་བྱེད་ཀྱི་ཡིན་ཟེར་གནས་སྟངས་དེ་འདྲ་ཙམ་ཅིག་རེད། དེ་ལས་ལྷག་པའི་གི་ང་ཚོ་གས་ཁུ་ཅིག་བྱས་ཡོད་མ་རེད། ད་ཁོ་རང་ཚོ་གི་དེའི་སྐྱེ་དགུ་ད་ག་རང་ལ་རྦད་དེ་ཕ་གི་སྒེའུ་ཁུང་ནང་ཚུར་པར་རྒྱག་གི་འདུག་བ། ཚུར་པར་བརྒྱབ། ཨ་ནི་དེ་ཞེ་པོ་ཅིག་དེ་ནས་མར་བྱས་ཡོང་དུས་ད་ནི་ཛ་དྲག་པོ་འདྲ་ཅིག་གཟིགས་བྱས་ནས། ཨ་ནི་བདེ་སྲུང་བཀའ་བློན་མར་ཆེད་མངགས་ཕེབས་པ་རེད། བདེ་སྲུང་བཀའ་བློན་མར་ཆེད་མངགས་ཕེབས་དུས་ད་ནི་བདེ་སྲུང་བཀའ་བློན་གྱིས་ད་ད་ལྟ་ཁྱེད་རང་ཚོ་མར་ལྷོད་ལྷོད་བྱས་ལོག་ཨ་ནི་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་གཅིག་དེ་མི་མང་ཐུག་ག་ལ་ཕེབས་ཀྱི་རེད་ཟེར། ང་ཚོ་ད་ག་རང་འོ་ལགས་སོ་ཟེར་ནས་མར་ལོག་ཕྱིན་པ་རེད། ད་ལོག་ཕྱིན་པའི་རྗེས་ལ་ཡ། ཨ་ནི་ཉིན་གུང་ཞལ་ལག་ཚར་བའི་རྗེས་ལ་ཨ་ནི་སྤྱི་འཐུས་ཁག་ཅིག་ཚོགས་བཅར་ཞུས་མི་འདུག་གྲུབ་ཆ་མ་ལོངས་པ་རེད། ད་ཁོ་ཚོས་ཁག་དཀྲིས་སོང་། ང་ཚོ་ཉན་མཁན་བཟོ་གི་མི་འདུག་ལབ་འདུག་བ། ད་དེ་ང་ཚོ་ལ་ཡ། ག་རེ་ཟེར། སྐྱོན་གཡོག་ཡས་ཀྱི་ཞྭ་མོ་གཡོག་ཡས་ཀྱི་ཐབས་ཇུས་ཤིག་རེད་བ། ཉན་མཁན་མི་བཟོ་བ་ག་རེ་བྱས་རེད། ང་ཚོ་མི་མང་གི་ལག་པ་ལ་ཁབ་ཅིག་ཁེལ་ཡོད་མ་རེད། དེ་འདྲ་གི་ཉན་མཁན་མེད། ཁོ་ཚོ་ཐུག་དགོས་རེད་ཡོད་མ་རེད། གཟུགས་པོ་ལ་ཐུག་ཡོད་མ་རེད། གདོང་ལ་ཐུག་ཡོད་མ་རེད། གས་དགོས་བྱས་ཡོད་མ་རེད། ད་ཉན་མཁན་མི་བཟོ་ཟེར་ཡས་ཀྱི་ཚིག་འདི་ང་ཚོས་ཏག་ཏག་ཅིག་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟླ་ཉིན་ང་ཚོ་སྤྱི་ཟླ་9་པ་ཡོང་དུས་ཡ་ད་ནི་སྨོན་ལམ་མཐར་ཕྱིན་མི་གཅིག་གི་དོན་དག་ལ་ཡ་ཁོ་རང་ཚོ་གི་རྒྱབ་ལ་ལངས་བྱས་ནས་གྲོས་ཚོགས་གཅིག་ཚུགས་མ་ཐུབ་བྱས་ནས་ང་ཚོ་མི་མང་སྟོང་ལོག་ཆགས་ཀྱི་འདུག་ད་ལོ་དེའི་སྲིད་ཇུས་དེ་ད་ག་རང་བྱེད་ཀྱི་འདུག་བསམ་པའི་ང་ཚོ་དེའི་མཐོང་ཚུལ་དེ་ཡོང་གི་ཡོད། དེ་འདྲ་ཡིན་དུས་ང་ཚོས་འགན་མ་བཟོད་ལས་ཀ་ང་ཚོ་ལག་པ་ཕྱིས་ཀྱི་འདུག་ག་རེ་ཟེར་དགོས་རེད། མི་མང་གིས་དེ་ངོས་ལེན་བྱེད་ཐུབ་ཀྱི་མི་འདུག་ཟེར་དེ་རེད། དེའི་རྗེས་ལ་ཚོགས་གཙོ་ཚོགས་གཞོན་ཕེབས་ཡོད་མ་རེད། བདེ་སྲུང་བཀའ་བློན་ང་ཚོ་ལ་བཀའ་འགུག་བཏང་བ་རེད། ད་ཁྱེད་རང་ཚོ་ཡར་ཐོན་ན་འགྲིག་གི་མི་འདུག་མི་གས་དེ་ཟེར་དུས་ག་ལ་ད་ག་རང་རེད། ང་ཚོ་རང་ཅག་བསྡད་ཆོག་ཟེར་ནས་དེ་ཞུས་པ་ཡིན། འདི་སྒང་ལ་ཁ་སྣོན་གཅིག་བརྒྱབ་ཡ་ལ་ང་ཚོས་ཀྱི་དང་པོ་SDM ལ་ཆོག་མཆན་ཞུས་ཡོད་རེད་བ། ཆོག་མཆན་ཞུ་དུས་ག་ནས་ང་ཚོས་SDM གི་ཆོག་མཆན་དེ་ནང་ལོགས་ལ་གསལ་བོ་གི་CTA ལབ་ནས་འདུག་སེ་འཁོད་གནང་ཡོད་རེད། དེ་རྗེས་ནས་ད་ང་ཚོས་ད་ལྟ་དེ་གནས་ཚུལ་དེ་བྱུང་བ་རྗེས་ནས་ཡང་ལོགས་སུ་ཡང་ཡི་གེ་གཅིག་འབྱོར་ཅིང་དེ་ནང་ལོགས་ལ་ནི་ཕ་གིའི་སི་པོ་ཐང་སྟེང་ལབ་ནས་འཁོད་ཤག་སོང་ཙང་ང་ཚོའི་ངོས་ནས་ཡང་དེ་ཁྲིམས་འགལ་འདྲ་བོ་གང་ཡང་མཐོང་གི་མི་འདུག་ཞུ་ཡ་ཡིན། འོན་ཀྱང་ད་འཚེ་མེད་ཞི་བ་དང་དེ་ཉེན་ཁ་མེད་པ་དེ་ཚང་མས་ཀྱིས་གཟིགས་ཡོད་རེད་བ། དེ་ཏན་ཏན་གྱི་ཁག་དཀྲི་འགྲོ་ས་ཡོང་གི་མ་རེད། འོན་ཀྱང་ང་ཚོ་ཆོག་མཆན་དེ་འདི་ག་རང་CTA ལབ་དུས་ཆ་ཚང་ཅིག་གོ་གི་ཡོད་རེད་བ། འོ་དེ་ཅིག་ཕར་ད་རིང་གསལ་བོ་ཅིག་ཞུ་ན་བསམ་སོང་། ཨ་ལས་ལགས་སོ། ཡང་འདི་དང་འབྲེལ་ནས་ད་ལྟ་རྣམ་པ་ཚོ་གིས་ད་གནས་ཚུལ་འདི་ལྷག་ཚར་བའི་རྗེས་ལ་ཡང་རྣམ་པ་ཚོ་གིས་ཚོགས་གཙོ་བགྲེས་པ་དང་གཞོན་པ་གཉིས་ལ་ཡང་དམིགས་བསལ་གྱི་ཕྱག་བྲིས་ཕུལ་ཡ་ཡིན་ན་རེད། ད་ག་ནང་བཞིན་ཡང་འབོད་སྐུལ་ཞུ་ཡ་དེ་འདྲའི་དམིགས་བསལ་བྱུང་ཡོད་ན། ད་ང་ཚོས་འདི་གནས་ཚུལ་འདི་ཚར་བའི་རྗེས་ལ་ཨ་ནི་ང་ཚོ་ཚོགས་གཙོ་ཚོགས་གཞོན་རྣམ་གཉིས་མཇལ་ཡ་བྱུང་སོང་། ཨ་ནི་དེ་དུས་ང་ཚོས་ད་འབོད་སྐུལ་ཞུ་བ་རེད། གནས་ཚུལ་གསར་བ་ཁ་སྣོན་གང་ཡང་ཡོད་མ་རེད། གང་ཅི་སྙན་ཞུ་དང་སྤྱི་འཐུས་མི་རེ་ངོ་རེ་ལ་ཕུལ་བཞག་པའི་གི་གོ་དོན་འདིའི་ཐོག་ལ་ད་ད་ལན་དངོས་གནས་དྲང་གནས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རྣམ་པ་གཉིས་ཀྱིས་འགན་བཞེས་པའི་གི་ཐོག་ནས་ནི་ང་ཚོའི་གོ་དོན་འདི་འདུག་སེ་སྒྲུབ་རོགས་གནང་། དགོངས་པ་ཆེ་བཞེས་གནང་རོགས་གནང་ལབ་ནས་དེ་འདྲས་ཅིག་ཞུ་ཡས་ཀྱི་གོ་སྐབས་བྱུང་སོང་། ད་ལྟ་དེའི་ཆེད་ལས་ང་ཚོས་བདེ་སྲུང་ལས་ཁུངས་ལ་སྙན་ཞུ་ཞིག་ཕུལ་བ་ཡིན། ག་རེ་ཟེར་ན་ད་ང་ཚོ་ཟས་བཅད་ངོ་རྒོལ་ཅིག་བསྡད་ཀྱི་དེ་ཡིན། ང་ཚོ་ལ་ས་ཆ་ཅིག་སྐྱབས་འཇུག་གནང་རོགས་གནང་ཟེར་བདེ་སྲུང་ལ་ཞུས་པ་ཡིན། དེའི་ངོ་བཤུས་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་དང་དགའ་ལྡན་ཕོ་བྲང་དང་ཚང་མ་ཐུགས་ཕུལ་བ་ཡིན་ཏེ། ཨ་ནི་བདེ་སྲུང་གིས་ད་ལྟ་ཁོ་རང་ཚོ་ལ་སྔོན་མའི་གི་བཀའ་ཤག་གིས་གཏན་འབེབས་གནང་རྒྱུ་དེ་ལས་ལྷག་པ་གང་ཡང་བྱེད་ཐུབ་ཀྱི་མེད་ཟེར་ནས་ཞལ་བཞེས་ཐོབ་མ་སོང་། ང་ཚོས་སྙན་ཞུ་དེ་འདྲ་ཞིག་འདུག་ཕུལ་ཡས་ཕུལ་རེད། ང་ཚོ་ལ་ད་ས་ཆ་དེ་མ་རག་པ་རེད། ལགས་སོ། ལགས་སོ། ཡང་འདི་དང་འབྲེལ་ནས་ད་ལྟ་འདི་ད་ད་རེས་ཀྱི་མི་མང་ལས་འགུལ་འདིའི་ནང་ལོགས་ལ་ཡིན་པ་ཆ་བཞག་ན་ད་མི་མང་མང་པོ་ཞིག་ཕེབས་གནང་འདུག་དེ་ཡིན་དུས་ད་མི་མང་དེ་ཚོ་ལ་ད་ཕེབས་པ་ཙམ་མ་ཡིན་པ་ཡང་དེ་ཚོ་ལ་ལྟ་རྟོག་བྱེད་དགོས་རེད། འགྲོ་སོང་མང་པོ་ཞིག་བཏང་དགོས་རེད། བཞུགས་གནས་དང་ཞལ་ལག་མང་པོ་ཞིག་བཏང་དགོས་རེད། དེ་ཡིན་དུས་དེ་ཚོ་གི་དཔལ་འབྱོར་གྱི་བསྡུ་རུབ་དེ་ག་འདྲས་གནང་ཡོད་ན། ཡང་དཔལ་འབྱོར་དེ་ད་ལྟའི་ཆར་ད་དཔལ་འབྱོར་དེ་ད་ལས་འགུལ་འདུག་མཇུག་སྒྲིལ་དུས་དཔལ་འབྱོར་དེ་འདང་ཡོད་རེད་པས། ག་འདྲས་རེད་ད་དེའི་གནས་སྟངས་དེ། ལགས། ང་ཚོས་ལས་འགུལ་འདི་ད་ལན་ཐེངས་མ་གཉིས་པ་ཆགས་ཀྱི་ཡོད་རེད། 2023་གྱི་སྤྱི་ཟླ་9་པ་ལ་ཡང་ལས་འགུལ་སྤེལ་ཡོད་རེད་བ། འདི་ལ་ཨ་ནི་དཔལ་འབྱོར་གྱི་རྒྱབ་རྟེན་འདི་ཕྱོགས་མཐའ་ཁག་ནས་ཆ་ཚང་ནས་ད་ཞལ་འདེབས་ཧ་ཅང་གི་ཕོན་ཆེན་པོ་དང་། ད་ལྟ་བར་དུ་འདུག་འབྱོར་ཡོད་རེད། རྒྱབ་སྐྱོར་ཧ་ཅང་གི་ཧ་ལས་པ་རེད་ཤག་དངོས་གནས་དྲང་གནས་ད་འདི་ཞལ་འདེབས་རྒྱ་ཆེ་ཆུང་ལ་མ་ལྟོས་པའི་གི་ད་གང་ཅི་ས་གནས་གཅིག་ཀྱང་ལྷག་མེད་བསམ་གྱི་འདུག་ཆ་ཚང་ནས་ད་ལྟ་ཡིན་ན་གི་ད་རིང་ཡིན་ན་གི་ཞལ་འདེབས་འབྱོར་གྱི་འདུག་སོང་ཙང་ད་ང་ཚོ་ད་ལོ་ན་ནིང་ལོ་ང་ཚོའི་གི་འགྲོ་སོང་དང་ད་དེ་འདྲས་ཀྱི་ཐོག་ལ་གོ་སྒྲིག་གི་ཐོག་ལ་འདུག་སེ་དཀའ་ངལ་འཕྲད་ཡོད་རེད། ཕ་གིའི་གུར་དང་ཆ་ཚང་གི་ཐོག་ལ་ད་ད་ལོ་ང་ཚོ་དེ་ཚོ་ཆ་ཚང་ཅིག་ན་ནིང་གི་ཉམས་མྱོང་ལ་གཞི་བཞག་བྱས་ནས་གོ་སྒྲིག་ཡག་པོ་ཞུས་ཡོད་རེད། དཔལ་འབྱོར་དེ་ཚོ་ཧ་ཅང་གི་ཕོན་ཆེན་པོ་འབྱོར་ཡོད་རེད། ད་ལྟ་ང་ཚོས་འདང་ངེས་བཞིན་པ་མ་ཚད་ཕལ་ཆེར་ལྷག་ཡོད་བསམ་གྱི་འདུག་ད་རིང་ང་ཚོས་ད་རྩིས་ཁྲ་འདི་སྒོ་བརྒྱབ་བྱས་ནས་ད་རིང་ང་ཚོ་དེ་སྔའི་གི་ང་ཚོས་རྩིས་ཁྲ་འདི་བཟོས་ཚར་བ་རེད་དེ། ཡིན་འོན་ཀྱང་ཐད་གཏོང་ནང་ལ་མར་རྩིས་ཁྲ་ཀློག་ཐུབ་ཡོད་མ་རེད། གཞི་རིམ་མི་མང་ཨ་མ་ནང་ལ་ཀློག་ཡོད་རེད། འོན་ཀྱང་ད་ད་ལན་ང་ཚོ་ན་ནིང་ལོ་གི་རྩིས་ཁྲ་ད་ལོའི་གི་རྩིས་ཁྲ་ཆ་ཚང་ཕར་ཨ་ནི་བྱུང་སོང་ལྷག་ ཆ་ཚང་ཨ་ནི་ཐད་གཏོང་བརྒྱུད་ནས་མར་ཨ་ནི་ཞུ་ཡ་ཡིན་པ་འདི་གསལ་པོ་ཡིན་ཞུ་ཡ་ཡིན། ད་དེ་ལྷག་མ་འདི་ག་ཨ་ནི་རྣམ་པ་ཚོས་ཡང་ག་རེ་གནང་ཡ་གི་འཆར་གཞི་རོ་དང་དེ་ག་འདྲ་ཞིག་ཡོད་ན། ད་ད་ལྟའི་ཆ་ལ་ད་ང་ཚོས་ཀྱི་ད་ལྟ་རྩིས་ཁྲ་གཅིག་སྒོ་རྒྱབ་རྒྱུ་ར་ཡིན་ནའི་པེ་ཤག་ལྷག་ཡ་ཡོད་པ་དེ་ངེས་གཏན་རེད། སོང་ཙང་ད་ཡིན་ནའི་ང་ཚོས་ད་ལྟ་དགོས་འདུན་ད་གཞི་རིམ་མི་མང་ནང་ལ་རེ་འདུན་དེ་གསུམ་བཞི་ཅིག་ཡོད་རེད། ཨ་ནི་ད་ལྟའི་ཆ་ལ་ད་རེ་འདུན་དང་པོ་དེ་འདུག་སེ་གྲུབ་པ་རེད་བ། ད་ཡང་གཉིས་པ་གསུམ་པ་གཞི་ནས་ལས་རིམ་སྤེལ་དགོས་རེད། ཨ་ནི་ལྷག་པར་དུ་ད་ང་ཚོའི་རྒྱུན་ལས་ནང་ལོགས་གོ་བསྡུར་རབ་དང་རིམ་པ་ཡོང་གི་འདུག་ད་ང་ཚོའི་ཕྱོགས་མཐའ་ཁག་ཁག་ལ་རྒྱུན་ལས་ཡིན་ན་རེད་ནི་ད་གང་ཅི་མཁྱེན་རྒྱ་ཡངས་པ་མི་སྣ་འདུག་སེ་གདན་འདྲེན་ཞུས་བྱས་ནས་ང་ཚོའི་བཙན་བྱོལ་སྒྲིག་འཛུགས་འདི་གལ་ཆེན་པོ་ཡིན་པ་དང་རྒྱལ་བ་རིན་པོ་ཆེ་འདི་བཀའ་དགོངས་འདི་ཨ་ནི་མི་མང་ངོས་ནས་དངོས་གནས་དྲང་གནས་དང་དུ་བླངས་བྱས་ནས་འདི་ལ་ཡང་གོ་རྟོགས་སྤེལ་ཡ་དང་དེ་འདྲས་བྱས་པ་ཡིན་ན་ལས་འགུལ་དེ་འདྲས་སྤེལ་བ་ཡིན་ན་དངོས་གནས་དྲང་གནས་མ་འོངས་པ་ལ་ང་ཚོའི་སྒྲིག་འཛུགས་ལ་དཀའ་ངལ་ག་རེ་འཕྲད་པ་ཡིན་ན་མི་མང་གི་འགན་འཁྱེར་ཡ་དང་མི་མང་གི་གོ་རྟོགས་དེ་གལ་ཆེན་པོ་འདུག་སོང་ཙང་ད་དེ་འདྲའི་ཐོག་ལ་རྒྱུན་ལས་ནང་ལ་གོ་བསྡུར་ཡོང་གི་འདུག་སོང་ཙང་ཡང་ང་ཚོས་ཡར་མར་ཕྱོགས་མཐའ་ཁག་ཆ་ཚང་ལ་གཞིས་ཆགས་ཚང་མ་ལ་སྐོར་ར་བརྒྱབ་བྱས་ནས་གོ་རྟོགས་སྤེལ་ཡ་དང་ཨ་ནི་ལྷག་པར་དུ་གཞོན་སྐྱེས་ཚོ་ལ་མང་གཙོའི་གི་འགན་དེ་འཁུར་ཐུབ་དགོས་ཡ་དེ་ད་ད་ལྟའི་ཆ་ལ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཤག་སོང་ཙང་དེ་འདྲའི་གི་ཐོག་ལ་ཨ་ནི་འབོད་སྐུལ་ཞུ་ཡ་དང་དེ་འདྲའི་གི་ལས་རིམ་མང་པོ་ཅིག་ཡོད་རེད། སོང་ཙང་དེ་འདྲའི་ཐོག་ལ་ཨ་ནི་འཆར་གཞི་ཡོད་རེད་ཞུ་ཡ་ཡིན། ཨ་ནི་ང་འདི་ཚེ་རིང་བསམ་གཏན་ལགས་ལ་ཡིན། ད་ལྟ་འདི་གི་ད་ད་རེས་ཀྱི་ད་ལྟ་ང་ཚོ་ག་ལབ་དགོས་རེད། ལས་འགུལ་འདི་གི་གཞི་རིམ་མི་མང་རེ་འབོད་ཚོགས་པ་ལབ་ནས་གསུང་གི་ཡོད་ར། འདི་ཚོགས་པ་འདི་ཐོག་མ་ག་འདྲས་བྱས་ནས་ཨ་ནི་འགོ་འཛུགས་རོགས་གནང་ཡོད་ན། ད་ལྟ་བར་དུ་ད་ལས་འགུལ་རོགས་ཅིག་ག་རེ་ག་རེ་རོགས་ཅིག་སྤེལ་ཡོད་ན། འདི་ཅིག་གསུང་རོགས་བྱེད། ད་ད་ལྟ་ང་ཚོ་ཚོགས་པ་འདི་2021ལོ་ལ་ཆགས་རྒྱུ་རེད། ད་ཐོག་མ་དེ་ང་ཚོ་ཊེ་ལི་གྷ་རམ་སྐད་འཕྲིན་ཚོགས་པ་ཅིག་བཙུགས་བྱས་ནས་ད་དེ་འདྲ་ང་ཚོ་བསམ་ཚུལ་མཐུན་པ་མཐུན་པ་བྱས་ནས་ཡར་ཡར་ཡར་བསགས་བྱས་ནས་ད་གང་ལྟར་དང་པོ་མི་30ཙམ་བྱོས། ཨ་ནི་དེ་ནས་ཐོག་ནས་གྲོས་བསྡུར་བྱས་ནས་ཕར་རྒྱ་ཆེ་རུ་བཏང་བྱས་ནས་ཆགས་ཕྱོགས་ཅིག་ཆགས་བསྡད་ཡོད་རེད། དེ་བྱེད་དུས་ད་ནི་ང་ཚོ་ཐོག་མ་ཐོག་མ་དེ་རྒྱུན་ལས་སྐབས་དང་པོ་དེའི་སྐབས་ལ་ཡ་ད་ལྟ་རྒན་འོད་དཀར་ཅན་ཚོགས་གཙོ་བཞག་པ་རེད། དེ་དུས་སྐབས་ལ་ང་ཚོ་མདུན་ལ་ལངས་མཁན་མི་དཔེ་མི་སྲིད་དཀོན་པོ་རེད། ཨ་ནི་ང་ཚོགས་གཞོན་བཞག་པའི་སྐད་ཆ་རེད། དེ་ཡིན་དུས་ད་ནི་ང་ཚོ་དེ་འདྲའི་ཆགས་རེད། ང་ཚོ་ཐོག་མ་དེ་ག་རེ་བྱས་རེད་ཟེར་ན་ང་ཚོ་མི་100གི་ད་མཚན་རྟགས་བསྡུ་རུབ་བྱས། ད་འཛམ་གླིང་ག་ས་ལ་ཡོད་པའི་གི་ད་མིང་བྱས་སྡོད་གནས་བྱས་ཨ་ནི་ཁ་པར་ཨང་གྲངས་བྱས་དཔྱ་ཁྲལ་ལག་དེབ་ཨང་གྲངས་བྱས་དེ་འདྲའི་དགོས་པའི་དེ་འདྲའི་གི་ཐོག་ནས་ང་ཚོ་སྙན་ཞུ་དོན་ཚན་བཞི་ཅིག་ཨ་ནི་དྲ་ཐོག་བརྒྱུད་ནས་འདུག་སེ་ཕུལ་བ་རེད། སྤྱི་འཐུས་རྒྱུན་ལས་ལ་ཕུལ་བ་རེད། དེ་སྤྱི་འཐུས་རྒྱུན་ལས་ཀྱིས་ཡིག་འཇམ་རེད་ཟེར་ནས་ངོས་ལེན་མ་གནང་བ་རེད། ད་དེའི་རྗེས་ལ་ཡ་ཨ་ནི་ང་ཚོ་བསྐྱར་དུ་དེ་ནས་མཚན་རྟགས་བསྡུ་རུབ་བྱས་འགོ་བཙུགས་ནས་མི་5700། མི་5700གིས་ཨ་ནི་དེ་རྗེས་དེ་ཆ་ཚང་དེབ་ཅིག་བཟོས་བྱས་ནས་2022ཀྱི་ཕྱི་ཟླ་2པའི་ཚེས་1ལ་ང་ཚོ་རྡ་རམ་ས་ལར་ཚོགས་འདུ་ཅིག་འཛོམས་པ་ཡིན། དེ་འཛོམས་པའི་ཁ་ཐུག་ལ་ད་མི་100སྐོར་ཅིག་འཛོམས་སོང་། དེ་འཛོམས་པའི་ཐོག་ནས་ང་ཚོ་གྲོས་ཆོད་ཅིག་གཏན་འབེབས་བྱས་རྗེས་ད་ག་ད་ང་ཚོ་5700འདི་ཡིག་འཇམ་མེད། ང་ཚོ་ད་རེས་ཐུན་མོང་མི་འདི་གི་འདི་གི་མིང་རྟགས་བཀོད་པའི་ཐོག་ནས་འགན་ལེན་ཡོད་ཟེར་ནས་དོན་ཚན་བཞི་དེ་ད་ག་རང་རེད། དེ་བྱེད་དུས་ད་ནི་དེའི་སྙན་ཞུ་དེ་ང་ཚོ་ཕུལ་ཁ་ལ་ཡ་ང་ཚོ་མི་བརྒྱད་སྤྱི་འཐུས་རྒྱུན་ལས་ལ་བཅར་བ་ཡིན། མཐའ་མ་དེ་ཡང་སྤྱི་འཐུས་རྒྱུན་ལས་དེ་ཡིག་འཇམ་རེད་ཟེར་འདུག་ད་དེ་འདྲའི་གི་ཅིག་ཁུངས་ལུང་མེད་པའི་བཀའ་མོལ་རབ་དང་རིམ་པ་གནང་དུས་ད་ནི་ཨ་ནི་ང་ཚོ་རྩ་བ་ཉིད་ནས་ཅིག་སེམས་པའི་ནང་ལ་བཟོད་མ་ཐུབ་འདྲ་ཅིག་མི་མང་གི་འབོད་སྒྲ་དེ་ཨ་ནི་ཁོ་ཅིག་ཕ་གིའི་འགོ་ཁྲིད་མཁན་གྱིས་གསན་དགོས་ཡ་ཅིག་ཡང་ན་ལམ་སྟོན་གནང་དགོས་ཡ་ཅིག་རེད་བ། དེ་འདྲའི་གི་ཡིག་འཇམ་རེད་ཟེར་སྣང་ཆུང་བཏང་ཡ་དེ་རྩ་བ་ཉིད་ནས་གནས་མ་བཅུག་དུས་ཨ་ནི་ང་ཚོ་རིམ་པས་ཀྱི་ལས་འགུལ་སྤེལ་བྱས་ནས་ད་མཐའ་མ་འགྲོ་དེ་ད་2023ལོ་ལ་ཡ་ང་ཚོ་མི་མང་དེ་དུས་ཕྱོགས་མཐའ་ཁག་ནས་500ཙམ་ཅིག་ཡོད་རེད། རྡ་ས་ཁུལ་དུ་བྱེད་དུས་ད་གང་ལྟར་1000ཡས་མས་ཅིག་འདུག་འཛོམས་པ་དེ་འདྲའི་གནས་ཚུལ་ཆགས་པ་རེད། ད་དེ་ནས་གནས་ཚུལ་དེ་རྐྱེན་པས་ཨ་ནི་ང་ཚོ་དེ་དུས་ག་ལ་དོན་འབྲས་གང་མ་སོན་པ་དེ་ཞུ་མ་དགོས་ཏེ། ད་ཡིན་ན་སྤྱི་ཟླ་3པ་དེ་ལ་ང་ཚོས་ལས་འགུལ་སྤེལ་ཡོད་མ་རེད། དེ་ག་རེ་ཟེར་ན་ད་ཁོ་རང་ཚོ་གི་ཁྲིམས་སྒྲིག་བསྐྱར་བཅོས་ཚོགས་ཆུང་གི་སྙན་ཐོ་དང་རགས་ཟིན་ཅིག་བསྣམས་ཕེབས་ཀྱི་ཡོད་པ་ཡིན་ཙང་ད་དེའི་ཐོག་ལ་ཅིག་ཡག་པོ་ཅིག་ཡོད་ཡ་གི་ང་ཚོས་རེ་བ་བརྒྱབ་བྱས་ནས་ལས་འགུལ་སྤེལ་ཡོད་མ་རེད། འདུག་སེ་བཞག་པ་རེད། ད་ཡིན་ན་དེའི་གི་མཐའ་མའི་གནས་ཚུལ་དེ་རེ་བ་བརྒྱབ་ས་དེ་ཡག་རུ་འགྲོ་ཡ་བྱས་ནས་སྡུག་རུ་བཏང་རྗེས་མཐའ་མ་དེ་ད་དམ་བཅའ་ཕུལ་ས་དེ་བགོ་བཤའ་བརྒྱབ་ནས་ཡར་མར་བཟོས། ཨ་ནི་ཁྲིམས་ཞིབ་ཁང་མེད་ན་འགྲིག་ཡ་བཟོ་འདྲ་ཅིག་བཟོས་རྗེས་དེ་འདྲའི་བཟོས་པ་ཡིན་ཙང་ང་ཚོ་གྲོས་ཚོགས་གྲོལ་མ་ཐག་ཏུ་ཨ་ནི་ང་ཚོ་ཐད་གཏོང་གི་ཐོག་ནས་དེ་སྐྱོན་བརྗོད་དུ་མ་སོང་ཞུས་པ་ཡིན། ང་ཚོ་སྐད་འཕྲིན་ནང་གཅིག་པོ་བཤད་དེ་ནས་ཕན་ཐོགས་མི་འདུག་མི་མང་འཛོམས་པའི་ཐོག་ནས་གདོང་པ་གཏུགས་ནས་སྐད་ཆ་བཤད་པ་ཡིན་ན་ཡང་དེ་སོ་སོ་གི་འགན་འཁུར་སྟངས་འདྲ་གི་མ་རེད་ཟེར་ནས་ཁ་སང་ང་ཚོ་དེ་ཕྱི་ཚེས་9ཉིན་ཀ་དེ་9ཉིན་ཀ་དེ་ང་ཚོ་དེ་ད་8ལ་མཛད་སྒོ་ཚར་ནས་9ཉིན་ཀ་དེ་ང་ཚོ་དེ་ཚོགས་ཆུང་ཁག་དྲུག་བགོས་བྱས་ནས་ད་མི་50ལས་བརྒལ་བའི་ཚོགས་ཆུང་ཁག་དྲུག་བགོས་བྱས་ནས་ཨ་ནི་ང་ཚོ་ཉི་མ་ཕྱེད་ཀ་ཅིག་ང་ཚོ་དོན་ཚན་རྒྱ་ཆེན་པོ་བརྒལ་ཡོད་མ་རེད། ང་ཚོ་ད་ལྟ་སྤྱི་འཐུས་ལ་ཞུ་འབོད་བྱེད་ཡས་ཀྱི་ད་ལྟ་འདི་ག་རེ་ཟེར་དགོས་རེད། ཁྲིམས་ཞིབ་པ་བསྐོ་གཞག་གནང་ཡས་དང་ཨ་ནི་འོས་ཀྱི་ཐོབ་ཐང་འདྲ་མཉམ་དགོས་ཀྱི་འདུག་ཟེར། ཨ་ནི་སྤྱི་འཐུས་རྒྱུན་ལས་ནང་ལ་མི་གྲངས་ཆ་མཉམ་དགོས་ཀྱི་འདུག་ཟེར། ད་དེ་འདྲ་འདྲ་བོ་ཅིག་ཐོག་ནས་ང་ཚོ་གྲོས་བསྡུར་བྱས་པའི་མཐའ་མ་འདྲ་བོ་དེ་དེ་འདྲ་ཅིག་བྱུང་བྱས་ནས་ད་ལྟ་མ་གཏོགས་ང་ཚོས་ལས་འགུལ་སྤེལ་སྟངས་འདྲ་བོ་དེ་འདུག་སེ་ཆགས་བསྡད་རེད། ལགས་སེ། ཨ་ནི་དུས་ཚོད་རྐྱེན་པས་ཨ་ནི་བཅར་འདྲི་དེ་འདུག་སེ་ད་ག་རང་མཚམས་བཞག་རྒྱུ་ཁེལ་སོང་། ཨ་ནི་རྣམ་པ་གཉིས་དེ་རིང་ང་ཚོའི་འདི་ལ་ཕེབས་བྱས་ཨ་ནི་གཞི་རིམ་མི་མང་གི་ལས་འགུལ་སྤེལ་ཕྱོགས་དང་འབྲེལ་བའི་བཀའ་མོལ་ལྷུག་པོ་གནང་བར་ཐུགས་རྗེ་ཆེ། རྣམ་པ་ཚོས་ང་ཚོའི་ལེ་ཚན་གསན་གཟིགས་གནང་བར་ཐུགས་རྗེ་ཆེ།